ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་དེ་རིང་ངེད་ཀྱི་སློབ་ཁྲིད་འདི་ཨ་ནི་ང་ཚོའི་སྐར་མ་10་ནང་ལོགས་ལ་ཨ་ནི་གཟུགས་པོ་གང་ག་ལོ་ཡག་པོ་བྱས་ནས་ན་རེ་ལུས་སྦྱོང་འདི་སློབ་ཁྲིད་བྱེད་ཀྱི་ཡིན་ད། ཨ་ནི་ཁྱེད་རང་ཚང་མ་ལོ་ཕན་པའི་རེ་བ་དང་ཨ་ནི་གཟབ་གཟབ་བྱས་བྱས་ལྷོད་ལྷོད་བྱས་བྱས་གནང་རོགས་གནང་ཨ། ད་ང་ཚོ་དང་པོ་འགོ་བཙུགས་དུས་ཙམ་པ་ལ་མར་སྒལ་པ་སྒང་ལ་ཉལ་བྱས་སྦྱོང་བརྡར་བྱས་ཡིན་ད། ཁྱེད་རང་ཚང་མ་ལྷོད་ལྷོད་བྱས་ནས་ཡོ་ག་མེཊ་རོ། གདན་སྒང་ལ་མར་བཞུགས། དེའི་གྲངས་ཀ་དབུགས་ཡར་ལེན། གྲོད་ཁོག་དེ་ཡར་བཀྱག་དབུགས་གཏོང་ལེན་གྲོད་ཁོག་ནས་བྱེད་དགོས་ར། དབུགས་མར་བཏང་དུས་ཙམ་པ་གྲོད་ཁོག་དེ་མར་བཞག་གི་ཡོད་ཧ་གོ་བ་བྱེད། ལྷོད་ལྷོད་བྱས་བྱས་དེའི་གྲངས་ཉལ། དབུགས་གཏོང་ལེན་དེ་གྲོད་ཁོག་རང་ནས་བརྒྱུད་བྱས་ནས་དབུགས་ཡར་ལེན་དུས་གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་དུས་གྲོད་ཁོག་ནང་ལ་ཡར་བདག་བྱས། ང་ཚོས་མུ་མཐུད་བྱས་སྦྱོང་བརྡར་ག་རེ་གནང་བ་ན་ཡོ་ག་ནང་ལོགས་ལ་ང་ཚོ་གི་གྲོད་ཁོག་གི་དབུགས་གཏོང་ལེན་ཨེབ་ཌོ་མེན་བྷི་རི་ཐིང་དེ་གནང་གི་ཡིན་ད། དེ་ནས་ག་ལེ་ཁྱེད་རང་གི་རྐང་པ་གཡོན་མ་དེ་ཡར་བསྐུམ། གཡོན་མ་པུས་མོ་དེ་ཡག་པོ་བྱས་ནས་སིམ། མགོ་དེ་ཡག་པོ་བྱས་ནས་ས་ལ་བཞག་པུས་མོ་དེ་ཡར་གྲོད་ཁོག་རྩ་ལ་ཚུར་ནར། ནར་བྱས་རྐང་པ་གཡས་པ་དེ་ཁ་ཐུག་བཟོས་བྱས་ར། གཡོན་མ་དེ་ཚུར་སོ་སོའི་གྲོད་ཁོག་རྩ་ལ་ནར་ད། ང་ཚོའི་སྒལ་པ་སྨད་ནས་བྱས་ནས་རྐུབ་ནས་ཡར་དེ་ལེགས་ཤ་ནས་ལྷོད་ལྷོད་བྱས་ནར་གི་འདུག་ཨ། འདི་ལ་དབུགས་གཏོང་ལེན་བྱས་བྱས་ཤུགས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། དབུགས་ཡར་ལེན། མར་བཏང་ལྔ། འདུག་སེ་ནས་རྐང་པ་བརྗེ་པོ་བརྒྱབ། རྐང་པ་གཡོན་མ་དེ་ཡར་བཀྱག་བྱས་ནར། སོ་སོའི་རྩ་ལ་ཚུར་ཡག་པོ་བྱས་ནར། དབུགས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། ལྷོད་ལྷོད་བྱས་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། ལན་བརྒྱར་གཅིག་ཡིན་ད། དབུགས་ཡར་ལེན། མར་བཏང་ལྔ། ག་ལེ་མར་བཞག་ད། སྒལ་པ་དེ་ལྷོད་ལྷོད་ཆགས་སོང་བས། ད་དེ་ནས་ཁྱེད་རང་རྐང་པ་མཛུབ་གུ་རྩེབ་ཏུ་ཕར་བརྐྱངས། ག་ཚོད་བརྐྱངས་ཐུབ་ཐུབ་བརྐྱངས། ལག་པ་དེ་ཡར་མདུན་ལ་ཡར་ག་ཚོད་ཡར་བཀྱག་ལག་པ་དང་རྐང་པ་དེ་ག་ཚོད་ཕར་ཚུར་ནར་ཐུབ་ཐུབ་ནར། དབུགས་ཡར་མར་ལེན། དེ་ཚུར་ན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 ར། གཟུགས་པོ་དེ་ཡར་བསྡམས་མར་ག་ཚོད་ནར་ཐུབ་ཐུབ་ནར། ལྷོད་ལྷོད་བྱས་འདི་སེང་སོ་རྒྱབ། ཡང་བསྐྱར་ཅིག་ནར་ནར་ནར། ཡག་པོ་བྱས་ནར། ཨོ་ག་ལེ་ངལ་གསོ་རྒྱབ། དེ་ནས་རྐང་པ་གཉིས་ཆ་ག་ལེ་ཚུར་བསྐུམ། བསྐུམ་བྱས་སྒལ་པ་དེ་མར་ལྷོད་ལྷོད་བྱས་ཏེ་སྒལ་པ་དེ་ལ་སྟོང་པ་མང་པོ་མ་བཞག་བྱས་ར། དེའི་བ་དེ་ལ་སྒལ་པ་དེ་མར་ས་ལ་སྦྱར། མར་ག་ལེ་རྐུབ་དེ་མར་བཞག་ན་སྒལ་པ་དེ་དེ་ལག་པ་འཛུལ་མི་འདུག་དེ་ནང་ལོགས་ལ། དེ་ནས་ག་ལེ་ག་ལེ་པུས་མོ་གཉིས་ཆ་ཡར་བསྐུམ་བྱས་པུས་མོ་གཉིས་ཀྱི་ལག་པ་གཉིས་ཀྱིས་ཟིན། ཡག་པོ་བྱས་སོ་སོའི་གྲོད་ཁོག་རྩ་ལ་ཚུར་འཐེན། དབུགས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། དབུགས་ཡར་ལེན། མར་བཏང་ལྔ། ག་ལེ་མར་ཕེབས། ཡག་པོ། ཨོ་ཡ། ད་ཁྱེད་རང་གི་རྐང་པ་གཡོན་མ་དེ་ཁ་ཐུག་མར་བརྐྱངས། གཡས་པ་དེ་དེ། ང་ཚོ་90་ཌིག་རི་ལབ་ར། ཌིག་རི་90་ཅིག་ཡག་པོ་བྱས་ནས་བཟོས་བྱས་བྱས། རྐང་པ་གཡས་པའི་པུས་མོ་ལ་ལག་པའི་གཡོན་མ་གིས་ཟིན། རྒྱབ་དེ་ལ་ཟིན། ལག་པ་གཡས་པ་དེ་ས་ལ་བཙུགས་ར། ས་ལ་ས་ཆ་དེ་ན་བཞག་མེད་ན་ང་ཚོ་གི་མགོ་རྒྱབ་ལ་བཞག་ན་འགྲིག་ར། དེ་ནས་ང་ཚོ་གི་པུས་མོ་གཡས་པ་དེ་གཡོན་ཕྱོགས་ལ་མར་ནར་ད། ང་ཚོ་གི་སྒལ་རུས་ལ་ཡག་པོ་བྱས་ནར་ཡིན་ད། སྒལ་རུས་གྲོད་ཁོག་གང་ཚ་ཅུ་རུ་ཞིག་རྒྱག་ད་ར། ག་ལེ་མར་ད་ཆ་ཁྱེད་རང་གཟིགས་ས་དེ་གཡས་ཕྱོགས་ལ་གཟིགས། པུས་མོ་དེ་མར་ག་ཚོད་ནར་ཐུབ་ཐུབ་ནར། རྐང་པ་གཡོན་མ་དེ་ཁ་ཐུག་བཟོ་ཡ་ཐབས་ཤེས་བྱེད། འདུག་སེ་ནས་ཡིན་གཅིག་མིན་གཅིག་ས་ལ་ཐུག་མ་རེད། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ག་ལེ་ཕར་ཕེབས། དཔེ་ཡག་པོ། ངལ་གསོ་རྒྱབ། ལྷོད་ལྷོད་བྱས། ལྷོད་ལྷོད་ཆགས་སོང་བས། ཨ་ནི་རྐང་པ་གཡོན་མ་དེ་ཡར་བཀྱག་གཡས་པ་དེ་ཁ་ཐུག་མར་ས་ལ་བཞག་གཡོན་མ་དེ་ཡར་གྲུ་བཞི་བཟོས་ཡར་བཀྱག་90་ཌིག་རི། ལག་པ་གཡས་པ་གིས་ཟིན། ལག་པ་གཡོན་མ་ས་ལ་བཙུགས་ར། གཡས་པ་གིས་གཡས་ཕྱོགས་ལ་ཕར་ནར། ཁྱེད་རང་གི་གཟིགས་ས་དེ་གཡོན་ཕྱོགས་ལ་ཚུར་གཟིགས་བྱས་ནར་བྱས་ལྷོད་ལྷོད་བྱས་སྒལ་རུས་དེ་ཤང་པོ་བཟོས། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ག་ལེ་ཚུར་ཕེབས། ཨོ་ཡ། ག་ལེ་ང་ཚོ་སྐོར་ར་རྒྱག་བྱས། ག་ལེ་ཡར་བཞེངས་ཡིན་ད། ལྷོད་ལྷོད་བྱས་བྱས། ལྷོད་ལྷོད་བྱས་བྱས། དེ་ང་ཚོ་རྒྱ་གྲིང་དཀར་པོ་ཚུར་ཞུ་ནས་ད། པུས་མོ་གཉིས་འདུག་ཨ། ང་ཚོ་སྐེད་པ་བར་ལ་ཁ་ཐུག་བཞག་ལག་པ་གཉིས་འདུག་ཨ། གྲུ་མོ་བར་ལ་ཁ་ཐུག་བཞག་བྱས་ནས། ང་ཚོ་གི་གནམ་ལ་ཡར་གཟིགས། དབུགས་ཡར་ལེན། དབུགས་མར་བཏང་བྱས་སྒུར་སྒུར་གནང་ཞིག་དབུགས་ཡར་ལེན་བྱས་གནམ་ལ་ཡར་གཟིགས། དབུགས་མར་བཏང་བྱས་སྒུར་སྒུར་བྱེད། དབུགས་ཡར་ལེན་བྱས་གནམ་ལ་ཡར་གཟིགས། དབུགས་མར་བཏང་བྱས་སྒུར་སྒུར་བྱེད། ལྷོད་ལྷོད་བྱས་ནས་པ། ཨོ། པ་རྐུབ་ལྷོད་ལྷོད་བྱས་བཙུགས། ད་ཁྱེད་རང་གྱང་ཡོད་པ་ཡིན་ནའི་རེད། ཉལ་ཁྲི་ཡོད་པ་ཡིན་ནའི་ག་རེ་ཡོད་པ་ཅིག་ལ་མདུན་ཅིག་ལ་ང་ཚོ་ཁ་ཕར་ལྟ་བྱེད་ར། ཁ་ཕར་གྱང་ལ་ལྟ་བྱེད། ང་ཚོ་རྐང་པ་དེ་ཁ་ཆེན་པོ་ཕར་ནར། རྐང་པ་ནར་བྱས་ང་ཚོ་གཟུགས་པོ་གི་རྐུབ་ཅིག་དང་སྐེད་པ་ཅིག་ར། ག་ཚོད་དུ་ཡར་འགྲོ་ཐུབ་ཐུབ། ག་ཚོད་ཡར་གྱང་ལ་བཅར་ཐུབ་ཐུབ། ག་ཚོད་ག་ལེ་བྱེད། ག་ལེ་ག་ལེ་པུས་མོ་གཉིས་ཁ་ཐུག་བཟོས། རྐང་པ་མཛུབ་གུ་རྩ་ཏོ་ཡར་བསྐུམ། གཟུགས་པོ་ཁ་ཐུག་བསྡད་བྱས་དེ་ལ་ནི་དབུགས་ཡར་ལེན། མར་བཏང་། གཅིག་བྱས། ག་ཚོད་འགྲོ་ཐུབ་ཐུབ་ལྷོད་ལྷོད་ཞིག་ནར་ཡིན་ད། ཤུགས་ཆེན་པོ་མིན་ད། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ག་ལེ་ཕར་ཕེབས། པ་རྐུབ་དེ་རྒྱབ་ལ་བཙུགས་ཤིག་རྐང་པ་གཉིས་མཉམ་དུ་སྦྱར་ཞིག་ལྷོད་ལྷོད་ཅིག་འདི་སྲང་སེམས་ཅིག་ཞུགས། དེའི་སྲང་ངལ་གསོ་རྒྱབ། ཨོ། དཔེ་ཡག་པོ་འདུག་ད་དེ་ནས་ག་ལེ་ང་ཚོ་གི་ལག་པ་དཔུང་པ་ཡིན་ད། དེ་བཞིན་ཀི་རིམ་ཆ་ཡིན་ནི་རེད། ཁྱེད་རང་པུས་མོ་ག་བསྡད་ཡོད་ནི་རེད། ག་འདྲ་བསྡད་ཡོད་ཅིག་ལྷོད་ལྷོད་ཅིག་ཞུགས་ཤིག་ར། ཁྱེད་རང་གི་ལག་པ་གཉིས་ཆ་ཙབ་ཙབ་བཟོས་བྱས། ཕར་ནར། མདུན་ལ་ཡར་ག་ཚོད་ནར་ཐུབ་ཐུབ་ནར། ང་ཚོ་གི་དཔུང་པ་དང་ཤོལ་ཌར་བྷི་ལེ་ཌི་ལབ་ར་འདི། ཕར་ཁ་ཕྱེ་སྒལ་རུས་ཀྱི་གཡས་གཡོན་གཉིས་ལ་ང་ཚོ་གི་རུས་ཁོག་པགས་གཉིས་ཡོད་རེད། ཆེན་པོ་གཉིས་ཡོད་རེད་བ། འོ་དེ་ར་གཉིས་ཕར་ཤང་པོ་བཟོས་བྱས་མདུན་ལ་ཡར་ནར། ཁ་ཕྱེ་བྱས་ཁ་ཕྱེ་བྱས་ནར་ནར་ནར། དབུགས་ཡར་ལེན། ལག་པ་ཕར་རྒྱབ་ག་ཚོད་ཁྲིད་ཐུབ་ཐུབ་ཁྲིད། ཁྲིད་ཐུབ་ཐུབ་ཁྲིད། དབུགས་མར་བཏང་། དཔེ་ཡག་པོ་ལྷོད་ལྷོད་བྱས་འདུག་ཨ། དབུགས་ཡར་ལེན། དབུགས་མར་བཏང་། ནར། དབུགས་ཡར་ལེན། གནམ་ལ་ཡར་གཟིགས། དབུགས་མར་བཏང་། དཔེ་ཡག་པོ། ལག་པ་གཉིས་སེམས། དབུགས་ཡར་ལེན། དབུགས་མར་བཏང་། ནར། དེ་ནས་གནམ་ལ་ཡར་ཡར་བཀྱག་དབུགས་ཡར་ལེན། དབུགས་མར་བཏང་། མཐའ་མ་དེ་ཡིན་ད། དབུགས་ཡར་ལེན། དབུགས་མར་བཏང་བྱས་ནར་ནར་ནར། གནམ་ལ་ཡར་བཀྱག་དབུགས་ཡར་ལེན། རྒྱབ་ལོགས་ཀྱི་ཤང་པོ་བཟོས་བྱས་དབུགས་མར་བཏང་བྱས་ལྷོད་ལྷོད་བྱས་འདི་ཞུ་དོ། ད་ཨོ་ནར་སོ། ཨོ་སོ། ཨོ་ཡ། དེ་ནས་ག་ལེ་ག་ལེ་ང་ཚོ་གི་ཨ་ནི། ག་ལེ་ག་ལེ་ང་ཚོ་གི་དེ་ལག་པ་གཉིས་དང་ང་ཚོ་གི་རྐང་པ་གཉིས་བཞག་དེ་ནས་ང་ཚོ་རྐང་པ་གཉིས་ཕར་ཁ་ཐུག་བརྐྱངས། ང་ཚོ་གི་ད་ཅི་ང་ཚོ་པོ་ཟི་ཤན་ཅིག་སླེབས་ཡིན་པ། དེ་ནས་རྐང་པ་གཉིས་ཁ་ཐུག་ཕར་བརྐྱངས། བརྐྱངས་ཚར་བྱས་ནས་རྐང་པ་གཉིས་ཏོག་ཙམ་ཕར་བགྲད་བགྲད། ལག་པ་གཉིས་ཏོག་ཙམ་ཕར་བགྲད་བགྲད། དེ་ནས་རྐུབ་དེ་གནམ་ལ་ཡར་བཀྱགས་ནས་ང་ཚོ་མའུན་ཊེན་བྱས་བྱས་ཏིས་ཤང་ག་དེ་ལ་ཞུ་ཡ་ཡིན་ད། མའུན་ཊེན་བྱས་བྱས་རྐུབ་དེ་གནམ་ལ་ཡར་ག་ཚོད་ནར་ཐུབ་ཐུབ་ནར། དབུགས་ཡར་ལེན། མར་བཏང་། གཅིག་བྱས། རྐུབ་དེ་གནམ་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་པུས་མོ་དེ་ག་ཚོད་ཁ་ཐུག་བཟོ་ཐུབ་ཐུབ་བཟོས། སྟེང་ཁ་དེ་ས་ལ་ག་ཚོད་ཐུག་ཐུབ་ཐུབ་ཐུག་ང་ཚོ་དཔུང་པ་དེ་གནམ་ལ་ཡར་སྦྱར་མ་བསྡད་པ་བྱས། མཇིང་པ་མཉམ་དུ་དཔུང་པ་དེ་ཁ་ཕྱེ་བྱས། ཨ་ནི་ང་ཚོ་གི་བྲང་ཁོག་དེ་པུས་མོ་ས་ལ་ཕར་ནར། ཨ་ནི་དེ་ལ་ལྷོད་བཞིན་བཞུགས། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི། ག་ལེ་འདུག་བཞིན་མར་གྲོད་ཁོག་སྒང་ལ་མར་ཉལ། གྲོད་ཁོག་སྒང་མར་ཉལ་ཚར་བ། ཉལ་ཚར་བྱས་ལྷོད་ལྷོད་བྱས་བྱས། ཨ་ནི་ལག་པ་གཉིས་འདི་ང་ཚོ་གི་མེ་ལེ་བ་ལ་བཞག་ཟེར་བ། རྐང་པ་གཉིས་མཉམ་དུ་སྦྱར། ཨ་ནི་རྐང་པ་གཉིས་མཉམ་དུ་སྦྱར་ནས་ཡར་བཀྱག་མེ་ལེ་འདི་གཉིས། མེ་ལེ་དང་ལག་པ་གཉིས་གནམ་ལ་ཡར་བཀྱག་བྱས། གནམ་ལ་ཡར་གཟིགས། འདི་ལ་དབུགས་གཏོང་ལེན་ཐེངས་མ་གསུམ་བྱས་བྱས་བཞུགས། མང་པོ་མ་བཞུགས། གྲོད་ཁོག་ནས་དབུགས་གཏོང་ལེན་བྱེད་མ་ཐུབ་ན། ནམ་རྒྱུན་དབུགས་གཏོང་ལེན་ག་འདྲ་གནང་རྒྱུ་ད་ག་རང་གནང་བྱས་བཞུགས། ཨོ། དེ་ནས་མར་ལྷོད་ལྷོད་བྱས་ཉལ་བྱས། དེ་ནས་ཁྱེད་རང་དེ་ལ་ཏོག་ཙམ་ཅིག་སྐར་མ་ལྔ་ཙམ་ལྷོད་ལྷོད་བྱས་ཉལ་ཏེ། ངལ་གསོ་བརྒྱབ། འདུག་སེ་བྱས། ཨ་ནི་འདི་སྐར་མ་10་སྦྱོང་བརྡར་འདི་གནང་། ད་འདི་གནང་ཚར་བའི་ཁྱེད་རང་གནང་ཚར་ནས་དུས་ཚོད་ཏོག་ཙམ་ཡོད་པ་ཡིན་ན། ད་ལྟ་ང་ཚོ་ངེད་ཀྱི་གློག་བརྙན་གྲོད་ཁོག་སྐམ་པོ་བཟོ་བའི་གློག་བརྙན་སྐར་མ་8་བྱེད་རྒྱུ་ཅིག་ཡོད་རེད། འདི་དང་ཨ་ནི་ང་ཚོའི་གི་གཟུགས་པོ་སྐམ་པོ་བྱས་ག་ཅིག་ཡོ་ག་འདི་ཅིག་དཀའ་ལས་ཁག་འདི་ལས་དཔེ་དཀའ་ལས་ཁག་ཡོད་རེད། འདི་གནང་བ་ཡིན་ན་འདི་རང་གཉིས་ཀྱི་ནི་གཅིག་ཉུང་མཐའ་ལ་ཉི་མ་ཉི་མ་ལ་བརྗེ་པོ་ལོག་ནས་གནང་བ་ཡིན་ན་ཨ་ནི་ཁྱེད་རང་འཕྲོད་བསྟེན་ལ་ད་ཉུང་མཐའ་ལ་ང་ཚོ་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་སྐར་མ་40བྱེད་ཐུབ་ན་100%ནས་100དཔེ་ཡག་པོ་རེད་བ། ཨ་ནི་ཕན་ཐོགས་ཏོག་ཙམ་ཆེ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ཞག་པོ་ཞིག་ཡ། བའི།